ཨ་མི་རི་ཀའི་མངའ་སྡེ་ཊེག་སཱས་ནས་བེ་ལར་སྨན་གྱི་མཐོ་སློབ་ཀྱིས་བཟོས་པའི་སྔོན་འགོག་ཁབ་གསར་པར་ཏོག་དབྱིབས་19ནད་དུག་ངོ་མར་ཁ་གཏད་གཅོག་པའི་ནུས་པ་90%ཡོད་པ་དང་། ཌེལ་ཊ་རིགས་ལ་ནུས་པ་80%ཡོད་པ་རེད། ཨོ་མི་ཁྲོན་རིགས་ལ་ནུས་པ་ག་འདྲ་ཡོད་མིན་གྱི་ཞིབ་འཇུག་གི་གནས་ཚུལ་ཐོན་རྒྱུ་ལྷག་ཡོད་པ་རེད། ཁབ་བཟོ་མཁན་རུ་ཁག་སྣེ་ཁྲིད་གནང་མཁན་སྨན་པ་ཕི་ཊར་ཧོ་ཊཱས་ཀྱིས་གསུངས་ན། སྔོན་འགོག་ཁབ་དེ་རིན་པ་དམའ་པོ་ཡོད་པ་དང་། འཁྱག་སྒམ་མམ་གྲང་གློག་ནང་ཉར་ཆོག་པ། རྒྱལ་ཁབ་སྐྱོ་བ་ཁག་གིས་བཟོ་ལས་སླ་པོ་ཡོད་པ་རེད། So when you start going down the རྒྱལ་སྤྱིའི་འཕྲོད་བསྟེན་སྔོན་འགོག་ཁབ་ལ་ཚང་དགོས་པའི་ཆ་རྐྱེན་ཁག་ཚང་མིན་ལ་བལྟས་ན། ཚང་མ་ཚང་བསྡད་པའི་ཁབ་ཞིག་རེད། སྨན་པ་ཧོ་ཊཱས་དང་ཁོང་གི་ལས་རོགས་ཚོས་སྨན་ཁབ་དེའི་ཆེད་དུ་སྨན་བཟོ་ཚོང་ཁང་ཆེ་ཁག་ཚོས་སྨན་བཟོ་རྒྱུའི་རེ་བ་མེད་པ། འཛམ་གླིང་རྒྱལ་ཁབ་སྐྱོ་བའི་ཕྱོགས་སུ་ཁྱབ་ཆེ་བའི་ནད་རིགས་ཁག་ལ་སྔོན་འགོག་ཁབ་བཟོ་སྟངས་དང་འཕྲུལ་རིག་ལག་རྩལ་གཅིག་པ་བེད་སྤྱོད་བཏང་ཡོད་པ་དང་། དེའི་རྒྱུ་མཚན་ནི་རྒྱལ་ཁབ་སྐྱོ་བ་ཁག་གི་སྔོན་འགོག་ཁབ་བཟོ་མཁན་རྣམས་ཀྱིས་འཕྲུལ་རིག་ལག་རྩལ་དེ་རིགས་བེད་སྤྱོད་གཏོང་གི་ཡོད་པ་རེད། That's why I was so ཐོག་མར་ནད་ཡམས་འགོ་བཙུགས་པའི་སྐབས་ལ་འཕྲུལ་རིག་ལག་རྩལ་རྙིང་པ་བེད་སྤྱོད་མ་བཏང་པའི་རྐྱེན་གྱིས་ང་རང་ཞེ་དྲག་བློ་ཕམ་བྱུང་སོང་། གང་ཡིན་ཟེར་ན་དེ་དུས་ཚང་མས་འཕྲུལ་རིག་ལག་རྩལ་གསར་པའི་ཐོག་ལ་དམིགས་སུ་བཀར་གྱི་འདུག་དེ་ཡིས་སྔོན་འགོག་ཁབ་ཚང་མར་ཐོབ་པ་ལ་འགོག་རྐྱེན་ཆགས་ཀྱི་ཡོད་པ་ངས་ཤེས་ཀྱི་ཡོད། འབྱོར་ལྡན་རྒྱལ་ཁབ་རྣམས་ཀྱིས་འཕྲུལ་རིག་ལག་རྩལ་གསར་པར་བརྟེན་པའི་སྔོན་འགོག་ཁབ་བཟོ་རྒྱུར་དངུལ་ཕོན་ཆེན་པོ་བཏང་ཡོད་པ་དང་། ད་ཆ་ཡོང་འབབ་མཐོ་བའི་རྒྱལ་ཁབ་ཁག་གི་མི་འབོར་80%ཙམ་ལ་སྔོན་འགོག་ཁབ་ཐོབ་ཚར་བ་རེད། འོན་ཀྱང་ཡོང་འབབ་དམའ་བའི་རྒྱལ་ཁབ་ཁག་ནང་མི་འབོར་10%ཙམ་ལ་མ་གཏོགས་སྔོན་འགོག་ཁབ་ཐོབ་མེད་པ་རེད། སྨན་པ་ཧོ་ཊཱས་དང་ཁོང་གི་ལས་རོགས་ཚོས་ཕེ་ཊེན་ཊམ་བཟོ་ཚོང་གི་ཐོབ་ཐང་མི་དགོས་པའི་སྔོན་འགོག་ཁབ་བཟོ་བཞིན་ཡོད། གང་ཡིན་ཟེར་ན་རྒྱལ་སྤྱིའི་ནད་ཡམས་ཀྱི་དཀའ་རྙོག་ཁྲོད། སྔོན་འགོག་ཁབ་ཀྱི་རྣམ་དཔྱོད་བདག་དབང་ཐོབ་ཐང་ནི་འགོག་རྐྱེན་ཆགས་ཀྱི་ཡོད་པ་རེད། If your house is on fire and you can གལ་སྲིད་ཁྱེད་རང་གི་ཁང་པར་མེ་ཤོར་ན་ཁྱེད་རང་གིས་ཁ་པར་གཏོང་ས་གཅིག་ལ་མ་གཏོགས་འབྲེལ་བ་བྱེད་རྒྱུའི་དུས་ཚོད་མེད་པ་རེད། དེ་དུས་ཁྱེད་རང་གིས་བཟོ་ཚོང་ཐོབ་ཐང་དང་འབྲེལ་བའི་ཁྲིམས་རྩོད་པར་ཁ་པར་གཏོང་གི་མ་རེད། ཁྱེད་རང་གིས་མེ་གསོད་རུ་ཁག་ལ་ཁ་པར་གཏོང་གི་རེད། ད་ལྟའི་གནས་སྟངས་ལ་ང་ཚོ་ནི་མེ་གསོད་རུ་ཁག་དེ་ཆགས་བསྡད་ཡོད་པ་རེད། རྒྱ་གར་གཞུང་གིས་ཉེ་ཆར་སྔོན་འགོག་ཁབ་དེ་བཟོ་རྒྱུའི་ཆོག་མཆན་གནང་ཡོད་པ་དང་། རྒྱ་གར་གྱི་སྨན་བཟོ་ཚོང་ཁང་Biological Eཡིས་མིང་ལ་Corbevax བཏགས་ནས་ཟླ་བ་རེ་རེ་ལ་ཁབ་ཐུན་ས་ཡ་མང་པོ་བཟོ་བཞིན་ཡོད་པ་རེད། ད་དུང་ཨིན་ཌོ་ནེ་ཤི་ཡ་དང་བང་ལ་དེཤ། བོ་ཚ་ཝ་ན་ཡི་སྨན་བཟོ་ཚོང་ཁང་ཚོས་སྔོན་འགོག་ཁབ་དེ་བཟོ་འཆར་ཡོད་པ་རེད། འོན་ཀྱང་སྔོན་འགོག་ཁབ་སྐོར་མཁས་པ་སྨན་པ་ཝི་ལི་ཡམ་མོ་སི་གིས། The Sinopharm, Sinovac Corbevax གིས་འཕྲུལ་རིག་ལག་རྩལ་གསར་པ་ལ་བརྟེན་ནས་བཟོས་པའི་སྔོན་འགོག་ཁབ་ལྟར་ཏོག་དབྱིབས་ཀྱི་རིགས་གཞན་ཨོ་མི་ཁྲོན་ཁ་གཏད་གཅོག་ཐུབ་མིན་གསལ་པོ་མེད་པ་རེད། སི་ནོ་ཕཱམ་དང་སི་ནོ་ཝེག་གཉིས་ནི་འཕྲུལ་རིག་ལག་རྩལ་རྙིང་པ་ལ་བརྟེན་ནས་བཟོས་པའི་སྔོན་འགོག་ཁབ་ཡིན་པ་དང་། དེ་ཚོས་ཨོ་མི་ཁྲོན་ཁ་གཏད་གཅོག་ཐུབ་ཀྱི་མེད། དེར་བརྟེན་དེ་ནི་སྔོན་འགོག་ཁབ་ཀྱི་ནུས་པ་ཞན་པོ་ཆགས་བསྡད་ཀྱི་ཡོད་པ་རེད། རྒྱལ་སྤྱིའི་ནང་སྔོན་འགོག་ཁབ་གཞན་ཁག་ཅིག་རྒྱལ་ཁབ་གཞན་ལ་གཏོང་རྒྱུ་མང་དུ་ཕྱིན་འདུག་པས། མཉམ་འབྲེལ་རྒྱལ་ཚོགས་ཀྱི་COVAXལས་རིམ་བརྒྱུད་ཉེ་ཆར་ཁབ་ཐེར་འབུམ་གཅིག་དགོས་མཁོ་ཡོད་པའི་རྒྱལ་ཁབ་ཁག་ཏུ་འགྲེམས་སྤེལ་བྱས་ཡོད་པ་རེད། སྨན་བཟོ་ཚོང་ཁང་ཆེ་ཁག་རྣམས་ཀྱིས་ལོ་འདིར་ཁབ་ཐེར་འབུམ་མང་པོ་བཟོ་རྒྱུ་ཁས་ལེན་བྱས་ཡོད་པ་མ་ཟད། ཁྲོམ་རའི་ནང་སྔོན་འགོག་ཁབ་གསར་པ་སླེབས་བཞིན་པ་རེད། སྨན་པ་མོ་སི་གིས་གལ་སྲིད་རིན་གོང་ཁེ་བ་Corbevaxགིས་ཏོག་དབྱིབས་ཀྱི་རིགས་གཞན་རྣམས་ཁ་གཏད་གཅོག་ཐུབ་ན་ཁབ་དེ་ཕན་ཐོགས་ཆེན་པོ་ཡོང་རྒྱུ་རེད། གང་ཡིན་ཟེར་ན་ད་དུང་ལོ་མང་པོའི་རིང་ལ་ང་ཚོའི་ཁྲོད་ལ་ཏོག་དབྱིབས་ནད་ཡམས་དེ་རྣམ་པ་མི་འདྲ་བའི་སྒོ་ནས་ལྷག་རྒྱུ་ཡིན་པ་རེད། Will be kind of transitioning ང་ཚོར་ནད་ཡམས་དེ་རྒྱུན་ལྡན་དུ་གྱུར་བའི་ནད་རིགས་ཤིག་ཆགས་རྒྱུ་ཡིན་པས། འཆར་ཅན་གྱི་སྔོན་འགོག་ཁབ་དགོས་མཁོ་ཆགས་ཀྱི་ཡོད་པར་བརྟེན། སྔོན་འགོག་ཁབ་རིགས་ག་ཚོད་ཡོད་པ་དེ་ཙམ་གྱིས་ཕན་ཐོགས་ཆེ་བ་ཡོང་རྒྱུ་རེད། མཁས་པ་ཚོས་ཟེར་ན་མ་འོངས་པར་མི་ཚང་མས་ཏོག་དབྱིབས་ཀྱི་རིགས་མང་པོར་སོ་སོའི་ལུས་པོས་ཁ་གཏད་གཅོག་ཐུབ་ཆེད་ཁབ་འཆར་ཅན་ལ་བརྒྱབ་དགོས་པ་ཆགས་རྒྱུ་ཡིན་པ་རེད། དེར་བརྟེན་ཁབ་ཀྱི་རིན་པ་ཁེ་བ་ཡོད་ན་དེ་ནི་ལེགས་པའི་ཆ་ཞིག་ཡིན་པ་རེད། Steve Baragona ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།